གང་ཟག་སོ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 ་མཛུབ་གུ་བཙུགས་བྱས། ལྷག་བསམ་རྣམ་དག་ཡིན་པས་མིན་པས། ཕྱོགས་རིས་བྱེད་ཀྱི་ཡོད་པས་མེད་པས། སོ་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 མཛུབ་གུ་བཙུགས་བྱས་གནང་ཡ་དེ་ཞེ་པོ་ཅིག་གལ་ཆེ་བོ་རེད། འོས་བསྡུ་འགན་འཛིན་ནང་ལོགས་ལ་ག་དུས་ཡིན་ནའི་གཞོན་ནུ་དང་བུད་མེད་གཉིས་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། གཞོན་ནུ་འདུག་ངས་ཟེར་ན་མི་འདུག་ཞུ། 2020ཐམ་པའི་གི་འོས་བསྡུ་ཚོགས་མི་ཟུར་པ་ཚང་མ་ང་འདིར་ཡོད་མིང་གཞུང་། འདི་ནང་ལ་གཞོན་ནུ་སུ་སུ་འདུག་གས། བུད་མེད་སུ་སུ་འདུག་གས། རེད་བ། ནིའུ་ཡོག་ལ་ད་ལྟ་སྲང་ལམ་བར་ལ་འགྲོ་བཞག་པ་གི་གནས་ཚུལ་ག་རེ་ལབ་ན། ད་སྲང་ལམ་ནང་ལ་ག་རེ་འགྲོ་གི་ཡོད་མེད་དེ་སྲང་ལམ་ནང་གི་སྐད་ཆ་རེད། ལ་དྲང་པོ་མ་ཆགས་ན་ངོས་འཛིན་བྱེད་ཐུབ་མི་འདུག་བཀའ་མོལ་གནང་དུས་གཞི་རྩ་ཡོད་པའི་ཐོག་ནས་གནང་ན་སྤྱི་ཚོགས་ལྷིང་འཇགས་ཡོང་གི་རེད། རྩོད་པ་བརྒྱབ་བྱས་བཙུགས་པ་རེད་མ་གཏོགས་ཅིག་གིས་ཤིང་འདུག་ཕིག་བཞག་འདུག་འདི་དྲང་པོ་ཆགས་མི་འདུག་མ་འོངས་པ་ལ་འདི་འདྲ་བོ་སྐྱུག་བྲོ་བོ་འདི་མ་ཆགས་པ་ཡོང་གནང་འགན་བཞེས་རོགས་གནང་ཞུ། སྐད་ཆ་ཆུང་ཆུང་ཞིག་ཁྱེད་ཅག་དཀྲུག་ཡོང་ན་སྤྱི་ཚོགས་འཁྲུག་གི་འདུག་ད་ལྟ་བར་དུ་ངས་འདིའི་ཉི་མ་ཞུས་ཡིན། ནིའུ་ཡོག་དང་ནིའུ་ཇར་སི་སྐབས་19པའི་སྤྱི་མཐུན་ཚོགས་པ་འདིས་གང་ཐུབ་ཅི་ཐུབ་ཀྱི་གཅིག་སྒྲིལ་གྱི་ནུས་པ་སྟོན་ཡག་ཐོག་ལ་ཤུགས་རྒྱབ་ཡོད་ད། འོས་བསྡུ་ཚོགས་ཆུང་དེ་དཔེ་གལ་ཆེན་པོ་རེད་དོ། བཀའ་བཀྱོན་གནང་མཁན་བྱུང་། གདོང་ནག་པོ་བསྟན་མཁན་བྱུང་། ཡིན་ན་ལས་ངས་རྩ་བའི་དམ་བཅའ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་དང་། དོལ་རྒྱལ་བསྟེན་མཁན་ཕུད་པའི་གི་བོད་པ་ཡོངས་རྫོགས་ང་ལག་པ་བཏང་གི་ཡིན། ཉི་མ་དང་པོ་ད་ག་ལབ་ཡིན། ད་ལྟ་བར་བྱས་བསྡད་ཡོད་ད། མཁྱེན་སོང་ག་འདི་ངས་གསལ་པོ་བྱས་ཞུ་གི་ཡོད། ངའི་མིང་ལ་ཡ་བསྟན་འཛིན་དབང་འདུས་རང་བཙན། རྒྱལ་བ་དོན་གྱི་བདག་པོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་མཛད་རྗེས་ནང་ལོགས་ནས་ཆེ་ཤོས་གཅིག་དེ་ང་ཚོ་བོད་མི་ཡོངས་ལ་དམངས་གཙོ་གསོལ་རས་གནང་བ་དེ་རེད། དེ་ཡིན་དུས་ཙམ་པ་འདིའི་གི་ཆ་ཤས་ང་རང་ཚོ་འགན་ཁུར་དེ་འོས་བླུག་དགོས་ཀྱི་ཡོད་རེད། འོས་དེ་དྲང་པོ་ཆགས་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ང་ཚོ་ཚང་མ་གི་རེ་བ་ལ་འོས་བསྡུ་དེ་དྲང་པོ་ཆགས་དགོས་ཡ་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན་འོས་བསྡུ་བླུགས་ཚར་བའི་རྗེས་ལ་སོ་སོའི་གི་བཀོད་སྐྱོང་མི་དེ་མ་ཁེལ་བ་ཡིན་ན་མཐའ་མའི་སྡོམ་དེ་ང་ཚོ་ད་ག་རང་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། འདི་བྱེད་ཡ་ལ་དྲང་པོ་མ་ཆགས་ན་ངོས་འཛིན་བྱེད་ཐུབ་མི་འདུག་དེ་ཡིན་དུས་ཙམ་པ་ས་གནས་ལ་ཡ་ལམ་ལུགས་ཀྱི་ཐོག་ནས་འདས་པའི་གི་འོས་བསྡུ་ཁག་ལ་ཡ་འོས་བསྡུ་འགན་འཛིན་ནང་ལོགས་ལ་ག་དུས་ཡིན་ནའི་གཞོན་ནུ་དང་བུད་མེད་གཉིས་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཉེ་ཆར་ནིའུ་ཡོག་ལ་ད་ལྟ་སྲང་ལམ་བར་ལ་འགྲོ་བཞག་པ་གི་གནས་ཚུལ་ག་རེ་ལབ་ན། ད་ད་རིང་གི་འོས་བསྡུ་འདི་དྲང་པོ་ཆགས་ས་མ་རེད། གང་ཡིན་ཟེར་ན་འོས་བསྡུ་འགན་འཛིན་ནང་ལོགས་ལ་ཡ་ནིའུ་ཡོག་གི་གཞོན་ནུ་དང་བུད་མེད་གཉིས་ཡར་བསྐོས་མི་འདུག་དེ་ནས་གཞོན་ནུ་ཚོ་གི་ཡར་བཅར་བྱས། དེ་ནས་ང་ཚོ་འདི་མི་འདུག་ག་རེ་རེད་ལབ་དུས་ཙམ་པ་ཨ་ནི་ཁྱོད་ཚོ་ཁྲིམས་གཏུག་ན་འགྲིག་གི་རེད། ག་རེ་བྱེད་ན་འགྲིག་གི་རེད། ཨེ་འདྲ་གསུངས་ཤག་དེ་ཡིན་དུས་ཙམ་པ་ཨ་ནི་དེ་ནས་ཁོ་རང་ཚོ་ཡར་བཅར་ནས་མཐའ་མ་དེ་ལ་ཡ་ཨ་ནི་མི་གཅིག་ལ་གོ་སྐབས་སྤྲད་ཀྱི་ཡིན་གསུངས་ཤག་དེ་ཡིན་དུས་ཙམ་པ་ཡིན་ན་ཡང་ཡང་བསྐྱར་བཅར་བྱས་ཨ་ནི་མཐའ་མ་དེ་མི་གསུམ་གསུམ་དུ་གནང་ཤག་དེ་ཡིན་དུས་ཙམ་པ་ད་ལྟ་འདི་འདྲའི་ནག་ཐིག་ཅིག་ཕབ་ཡོད་དུས་ཙམ་པ། ང་ཡིན་ན་རྒྱབ་ལ་བཤད་མཁན་མེད། ག་དུས་ཡིན་ན་མདུན་ལ་བཤད་མཁན་ཅིག་ཡིན་དུས་ཙམ་པ། དེ་རིང་དེ་འོས་བསྡུ་ལྷན་ཁང་དངོས་སུ་ཕེབས་ཡོད་དུས་ཙམ་པ། འོས་བསྡུ་དེ་དྲང་པོ་ཆགས་ཡག་ཆེད་དུ་འོས་དེ་མཐའ་མ་ད་ག་རང་ལ་བརྩི་ཐུབ་པ་ཡིན་ན་མ་གཏོགས། ད་དེ་འདྲ་འདི་འདྲའི་གི་གནས་ཚུལ་བྱུང་ཡོད་དུས་ཙམ་པ་ཨ་ནི་དོགས་གཞི་ཆགས་ཀྱི་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། ས་གནས་ཀྱི་འོས་བསྡུ་གི་ཚོགས་མིའི་ཡོང་ཁུངས་དེ་རྒྱ་གར་ལ་ཡིན་ན། ལོ་5ལ་འོས་བསྡུ་ཚོགས་མི་གཅིག་གཏན་འཇགས་ཡོད་རེད། ཁོ་རང་ཚོ་འོས་བླུགས་ནས་འོས་བསྡུ་ཚོགས་མི་ཞིག་བསྐོ་བཞག་བྱེད་དགོས་རེད། ཡིན་ན་དེ་ཕྱི་རྒྱལ་ཁག་ལ་ཡང་ཁོ་རང་ཚོ་གི་གནས་སྟངས་ཅིག་འདུག་གང་ཅི་ང་ཚོ་ས་གནས་འོས་བསྡུ་གི་འགན་འཛིན་གྱི་དེ་ནས་ཡང་འོས་བསྡུ་ཚོགས་མི་གི་ས་གནས་ས་གནས་འོས་བསྡུ་སྡེ་ཚན་སྡེ་ཚན་ནས་འོས་བསྡུ་ཚོགས་མི་གང་ཡིན་པ་དེ་བསྐོ་བཞག་གནང་དགོས་རེད། བྱས་ཙང་དེ་ཡིན་དུས་ས་གནས་དེ་ལ་འོས་བསྡུ་ཚོགས་མི་དེ་འགྲིག་འདུག་མི་འདུག་དེ་ད་ངེད་ཀྱིས་གལ་ལབ་ཤེས་མ་རེད། གང་ལྟར་ཁོ་ས་གནས་རང་ནས་ལམ་དང་ལུགས་སྲོལ་ཐོག་ནས་ག་འདྲས་བདམས་དགོས་ན། ད་ག་རང་བདམས་པའི་གི་ང་ཚོ་དེ་ག་རང་བསམ་བསྡད་ཡོད་རེད། ད་ཡིན་ནའི་ས་གནས་རང་ནས་གནང་དགོས་འདུག་ལབ་ཡས་དེ་2021ལ་ས་གནས་རང་ནས་འོས་བསྡུ་གྲངས་བཤེར་གནང་ཤག་ཡིན་ནའི་ད་ལྟའི་ཆ་ལ་སྒྲིག་གཞི་ནང་ལ་ག་རེ་རེད། ས་གནས་འོས་བསྡུ་གི་འགན་འཛིན་ཡོད་ས་རང་ལ་གྲངས་བཤེར་གནང་དགོས་རེད་ཟེར་དུས། བྱང་ཨ་རི་གི་ས་གནས་འོས་བསྡུ་འགན་འཛིན་དེ་ཡང་ད་DCལ་ཡོད་པ་ཆགས་དགོས་རེད། ད་ལྟ་བསྡད་ཡོད་རྒྱུ་དེ་སྡེ་ཚན་འགན་འཛིན་རེད། ས་གནས་ལ་འོས་བསྡུ་ཚོགས་ཆུང་འདི་ཨ་ནི་མི་མང་ཆོལ་ཁ་དབྱེ་མེད་ཀྱི་ཐོག་ནས་མི་མང་གིས་འོས་བསྡུ་བྱས་ནས་བསྐོ་དགོས་ཀྱི་ཡོད་རེད་བ། ཡིན་ནའི་འདི་རེད་བ། ཨ་ནི་ད་ལྟ་ང་ཚོ་ས་གནས་ལ་ཆགས་ཀྱི་ཡོད་མ་རེད་བ། འདི་ཡིན་དུས་འདི་མ་འོངས་པ་འདི་ཆགས་ཐུབ་པའི་གི་འབད་བརྩོན་གནང་རོགས་བྱེད་ཟེར་འོ་འདི་འབོད་སྐུལ་ཞུ་གི་ཡོད། ད་ནས་མ་ཆགས་པ་ཡིན་ན་མ་འོངས་པ་འདི་ཡིན་དུས་འོས་བསྡུ་ཚོགས་ཆུང་འདི་དཔེ་གལ་ཆེན་པོ་རེད་དོ། ང་ཚོ་ཞུ་གཏུག་རྒྱག་ས་འདི་འོས་བསྡུ་ཚོགས་ཆུང་ཆགས་ཀྱི་འདུག་ཨ་ནི་འོས་བསྡུ་ཚོགས་ཆུང་འདི་དྲང་པོ་མ་ཆགས་པ་ཡིན་ན་ནི་གནས་ཚུལ་ཡར་སླེབས་ཀྱི་མ་རེད། ང་ཚོ་ཞུ་གཏུག་བརྒྱབ་ན་སླེབས་ས་ཡོད་མ་རེད། དེ་སྒྲིག་གཞི་ནང་ཡོད་པ་ནང་བཞིན་གྱི་ད་ངས་ལབ་དགོས་རེད། ས་གནས་ས་ཐོག་ཚང་མ་ལ་ང་ཚོ་འོས་བླུགས་ནས་ལོ་5་5ནས་ཐེངས་མ་རེ་རེ་འོས་བླུགས་བྱས་ཚོགས་མི་དེ་ལོ་5གི་དེ་ལས་ཡུན་རེད། ད་ཡིན་ནའི་ཕྱི་རྒྱལ་ཁག་དེ་བ་ལ་མང་ཆེ་ལོ་5གི་ཨིན་འདྲའི་མི་གཅིག་ལོ་5ཕྱིན་ལབ་ན་ཕལ་ཆེར་ཁག་པོ་རེད་ཡིན་ས་རེད་བ། དེ་མང་ཆེ་ལོ་གཅིག་གཅིག་ནས་འགྱུར་བ་འགྲོ་གི་ཡོད་ས་རེད། ད་ཀྱང་ཕྱི་རྒྱལ་ཁག་གི་འགྲོ་སྟངས་དེ་ཧ་གོ་མེད། ག་འདྲས་ད་འོས་བསྡུའི་ཚོགས་མི་ག་འདྲས་གདམ་གི་ཡོད་ན་ང་ཚོས་ཀྱི་ག་རེ་བྱེད་དགོས་རེད། འོས་བསྡུའི་ཚོགས་མི་གི་དེ་ས་གནས་ནས་དེ་ག་འདྲས་གནང་དགོས་རེད། ས་གནས་ནས་ཡར་གནང་ནས་ཡར་གནང་གི་དུས་ད་ག་རང་ལ་ང་ཚོ་གི་བཀོད་ཁྱབ་གནང་དགོས་རེད་བ། ད་དེ་ཡིན་དུས་ག་འདྲས་ས་གནས་ཀྱི་འོས་བསྡུ་ཚོགས་མི་དེ་ག་འདྲས་གནང་དགོས་མེད་ས་གནས་འོས་བསྡུ་འགན་འཛིན་གྱིས་མ་འདུག་བྱས་ཕལ་ཆེར་འདིའི་ཐོག་ལ་གསལ་བཤད་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་བྱང་ཨ་མི་རི་ཀའི་གི་འོས་བསྡུ་གི་ལས་རིམ་ནང་ལ་ཡ་གཟིགས་པ་ཡིན་ན། ས་གནས་ལ་ཡ་ཆེད་ལ་འོས་བསྡུ་ཚོགས་ཆུང་ཞིག་འདུག་དེ་ཡིན་དུས་ད་ལྟའི་གི་འགྲོ་སྟངས་ཀྱི་ལ་ག་རེ་རེད་འདུག་ལབ་ན། ས་གནས་འོས་བསྡུ་ཚོགས་ཆུང་གི་ཚོགས་ཆུང་ཡོད་པའི་སྒང་ལ་ས་གནས་དེ་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དེ་ ག་དུས་ཡིན་ན་འདི་གི་འགན་འཛིན་ཆགས་འགྲོ་གི་འདུག་དེ་ཡིན་དུས་འདི་འགྲོ་སྟངས་གཞིར་བཟུང་བྱས་བྱས་ང་ཚོ་ལམ་སྟོན་བྱས་ཡོད་རེད། ནིའུ་ཡོག་གི་རྩིས་གཞི་འདི་ཡིན་པ་ཡིན་ན་ད་ལྟ་འོས་བསྡུ་ཚོགས་ཆུང་ཆེ་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ཁོ་རང་ཚོ་གི་ཐོག་མའི་གི་འོས་བསྡུ་གི་ཚོགས་མི་གི་མཚན་ཐོ་ཕུལ་ཡོང་དུས་དེའི་ནང་ལ་འོས་བསྡུ་ཚོགས་ཆུང་ཡོད་པ་གང་ཞིག་ལ་དེའི་གི་འགན་འཛིན་གཙོ་བོ་དེ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཆགས་བསྡད་པ་དང་། ཟུར་དཔང་གི་རྩིས་གཞི་དེ་ཆོལ་ཁ་གསུམ་གྱི་འཐུས་མི་ཡོད་པ་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། དེ་ནས་བུད་མེད་དང་ས་གནས་གཞོན་ནུ་གི་སྐུ་ཚབ་འདི་ན་ཡོད་དང་མེད་དེ་འོས་བསྡུ་ཁོ་རང་གི་འགྲོ་སྟངས་ནང་ལ་གསལ་པོ་ག་ཡེ་མི་འདུག་ཨ་ནི་ད་ལན་གྱི་དེ་ལ་ཡ་ས་གནས་ལ་ཡ་དགོངས་ཚུལ་ཅིག་ཡོང་བྱས། ཨ་ནི་ད་ག་ནང་བཞིན་ང་ཚོ་ཡ་དོན་གཅོད་ལས་ཁུངས་ལ་ཞུས་བྱས། དེ་ག་ནང་བཞིན་ས་གནས་ཀྱི་དཀའ་ངལ་དེ་དཀའ་ངལ་ལ་ནི་རེད། ཐོག་མའི་གི་འོས་བསྡུ་གི་ཚོགས་ཆུང་ནང་མེད་པ་ཡིན་ནའི་དེ་ས་གནས་ཀྱི་བུད་མེད་དང་གཞོན་ནུ་གི་དེ་ན་མཉམ་ཞུགས་བྱས་ག་ལ་ང་ཚོ་བཀའ་གྲོས་ཞུས་བྱས། ད་ལྟའི་ཆ་ལ་ནིའུ་ཡོག་གི་འོས་བསྡུ་ཚོགས་ཆུང་ནང་ལ་ཡ་ཚོགས་ཆུང་ནང་ལ་ད་ལྟ་ཚོགས་པ་ཆེ་ཁག་ལྔ་རེད་པ། ལྔ་གི་སྐུ་ཚབ་ཡོད་པ་དང་ཟུར་དཔང་ནང་ལ་སྐུ་ཚབ་ཡོད་པ་བྱས་བྱས་འོས་བསྡུ་ཚོགས་ཆུང་ཆེ་ཅིག་ཆགས་བསྡད་ཡོད། འདི་བྱེད་དགོས་པའི་དགོས་པ་རྒྱུ་མཚན་ག་རེ་ལབ་ན། གོང་དུ་ཞུས་པ་ནང་བཞིན་རེད། འོས་བསྡུ་དེ་ཚགས་ཚུད་པོ་དང་ཕྱི་གསལ་ནང་གསལ་དྲང་བདེན་འདྲ་མཉམ་དགོས་ཡོད་དུས་ལས་རིམ་ཡག་པོ་ཡོང་བའི་ཆེད་དུ་ང་ཚོ་དེ་འདྲ་བྱས་པ་ཅིག་ཡིན། ད་སྲང་ལམ་ནང་ལ་ག་རེ་འགྲོ་གི་ཡོད་མེད་དེ་སྲང་ལམ་ནང་གི་སྐད་ཆ་རེད། དེ་འདྲའི་གི་དོགས་གཞི་ད་འདི་ཡོད་པ་ན་གཙོ་བོ་གཞི་བཞག་ས་དེ་འོས་བསྡུ་སྒྲིག་གཞི་ཆགས་བསྡད་ཡོད་རེད། གཉིས་པ་དེ་ཨ་ནི་འོས་བསྡུ་ནང་གསལ་ཁ་མེད་པ་ཡིན་ན་ག་རེ་བྱེད་དགོས་རེད། ས་གནས་ནས་འོས་བསྡུ་སྒྲིག་གཞི་ལ་བལྟས་བྱས་ཨ་ནི་གསལ་པོ་མ་ཆགས་པ་དང་ད་འདོད་རྙོག་དྲ་ཡོད་པ་ཡིན་ན་ཨ་ནི་དེ་བྱང་ཨ་མི་རི་ཀའི་འོས་བསྡུ་གི་འགན་འཛིན་ལ་ཞུས་བྱས་ང་ཚོའི་ངོས་ཕྱོགས་ནས་ཨ་ནི་འདིའི་སྒང་ལ་ཡ་གསལ་བཤད་དང་ལམ་སྟོན་བྱས་འབད་བརྩོན་བྱེད་དགོས་རེད། དེ་ནས་གསལ་ཁ་མ་ཐོན་པ་ཡིན་ན་ཨ་ནི་དབུས་འོས་བསྡུ་ལས་ཁུངས་ལ་ཞུས་བྱས་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་སོ་སོ་གི་ཅིག་དོགས་པ་རྣམ་རྟོག་དང་འདི་ཡོད་པ་དེ་ཡོད་ཆོག་གི་རེད་དེ། དེ་འདྲ་ཡོད་པ་ན་ཨ་ནི་ཁ་ཐུག་ས་གནས་ནས་དེ་ཞུས་འོས་བསྡུ་ཚོགས་ཆུང་ལ། དེ་ནས་ལས་མ་དྲག་པ་ཡིན་ན་ཨ་ནི་བྱང་ཨ་མི་རི་ཀའི་གི་དོན་གཅོད་ལས་ཁུངས་ཡོད་རེད། དེའི་བརྒྱུད་ནས་ཞུས་བྱས་ཨ་ནི་དེ་ནས་དེ་ནས་གསལ་པོ་མ་ཆགས་པ་ན་དབུས་ལ་ཞུ་ཡས་ཀྱི་གནས་སྟངས་རེད་ཅེས་བྱས། འདི་ཡང་ཚང་མས་ཀྱི་དེའི་གནད་དོན་འདིའི་སྒང་ལ་གསལ་པོ་ཡོང་བའི་རེ་བ་ཞུ་གི་ཡོད་ཅེས་ཞུ་ཡ་ཡིན། སྐུ་ངོ་གིས་གསུངས་པ་ད་ག་རང་གནད་འགག་ཞུས་བཞག་ན་བསམས། ད་འདི་ འདས་པའི་གི་ལོ་རྒྱུས་ནང་ལ་ལོ་15 20་རིང་ལ་ཡ་གཞོན་ནུ་དང་བུད་མེད་སྤྱི་མཐུན་ཚོགས་པ་འདི་ཡོད་ཡོད་པ་འདྲ་བོ་ཅིག་རེད། གཞན་དག་དེ་ཚོ་རྗེས་ལ་ཆགས་པ་རེད། དེ་ཡིན་དུས་ཁ་སང་འདི་ཡོད་རེད་ཞུ་དུས་ཡོད་མ་རེད། ཁྱེད་རང་ཚོ་ཁྲིམས་གཏུག་གི་ན་གཏུག་ཤོག་ལབ་ཡའི་གནས་སྟངས་ཆགས་དུས་དྲ་ལམ་གྱི་སྐད་ཆ་མ་རེད། འདི་འདི་འདྲ་འགྲོ་བསྡད་འདུག་ད་ཡིད་ཆེས་སྐྱེ་ཡག་གི་གནས་སྟངས་ཚབས་ཆེན་པོ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་རིང་ཡ་མཐའ་མ་རྩོད་པ་བརྒྱབ་བྱས་བཙུགས་པ་རེད་མ་གཏོགས་ཅིག་གི་ཤིང་འདུག་ཕིག་བཞག་འདུག་འདི་དྲང་པོ་ཆགས་མི་འདུག་མ་འོངས་པ་ལ་འདི་འདྲ་བོ་སྐྱུག་བྲོ་བོ་འདི་མ་ཆགས་པ་ཡོང་འགན་བཞེས་རོགས་གནང་ཞུ། ང་ཚོ་ལ་ས་གནས་འོས་བསྡུ་ལས་ཁང་གི་བཀའ་རྒྱ་འདི་ཕེབས་པ་རེད། བཀའ་རྒྱ་འདི་ཕེབས་པའི་གཞིར་བཟུང་གི་དུས་ཚོད་ཐུང་ཐུང་ཅིག་ནང་ལ་ས་གནས་འོས་བསྡུ་ཚོགས་ཆུང་འདི་བཙུགས་དགོས་ཀྱི་རེད། དངོས་གནས་སྒྲིག་གཞི་དགོངས་དོན་གནང་ཐུབ་ན་ད་ཞེ་པོ་ཡག་པོ་རེད་ཤག་ང་ཚོ་སྤྱི་མཐུན་ཚོགས་པ་ལ་ལས་ཀ་མི་འདུག་ག་ང་ཚོ་ལ་ད་དགོས་ཡ་དེ་རེད་ཤག་ཡ། ཨོ། ད་ཡིན་ན་ནི་ག་ལེ་ཡིན་ན་མ་བཀའ་རྒྱ་དེ་སྤྱི་མཐུན་ཚོགས་པ་གནང་བ་རེད། སྤྱི་མཐུན་ཚོགས་པ་གི་འགན་ཞིག་འཁྱེར་དགོས་ཀྱི་ཡོད་རེད། འགན་ཞིག་འཁྱེར་ནི་ག་འདྲ་བཙུགས་འདུག་ཟེར་བྱས་ཡ་མ་བྱས་ནི་ཨ་ནི་འདི་གས་སྤྱི་མཐུན་ཚོགས་པ་རང་གི་རྒྱུན་ལས་ནས་བྱས་བཞག་པ་ཡིན་ན་ཉོན་ཉོན་བྱས་སུ་མི་མང་འདེམས་བཞག་པའི་གི་མི་མང་འདིར་བ་འཐུས་མི། ཆོལ་ཁ་ཆོས་ལུགས་དབྱེ་བ་ཡོད་མ་རེད། མ་འགྲིག་གི་མི་འདུག་ད་ཡིན་ན་འདིས་བྱས་པའི་གི་ཏག་ཏག་རང་ཡོང་གི་མི་འདུག་ང་ཚོ་ད་དེའི་ནང་ལ་ཆོལ་ཁ་གསུམ་ཡོད་པ་ཡིན་ན། ཆོལ་ཁ་གསུམ་ནང་ལ་མ་འདུས་པའི་གི་བོད་པ་ཅིག་ཡོད་མ་རེད། དེ་བྱས་ནས་རྒྱུན་ལས་ནང་ལས་འོས་འདེམས་བྱས་བྱས་འོས་བསྡུ་ཚོགས་མི་ལྔ་བྱས། ཟུར་དཔང་གཉིས་བྱས། ཆོལ་ཁ་རེ་རེ་ལ་རྣམ་པ་ཚོ་འོས་འདེམས་བྱས་བྱས་འོས་བསྡུ་ཚོགས་མི་གཉིས་གཉིས་དང་ཟུར་དཔང་རེ་གནང་རོགས་བྱས་བྱས་མི་16་ལས་གྲུབ་པའི་གི་ཚོགས་ཆུང་ཅིག་སྙན་སེང་ཞུས་བྱས་ནས་ཕམ་ཤོག་བརྒྱངས་པ་རེད། བཏང་པ་རེད། སྤྱི་ཟླ་4་པའི་ནང་རེད་དེ་ཟླ་གཞུག་ལ། ཨོ། ཨ་ནི་དེ་ནས་བྱས་ནས་ད་ལྟ་བར་དུ་དེ་སྒང་ལ་གང་ཡང་སོང་གི་ཡོད་མ་རེད། ད་དེ་ནས་ཀྱི་ད་ལྟ་བཀའ་མོལ་ཞིག་འགྲོ་བསྡད་ཀྱི་འདུག་བ། བཀའ་མོལ་འགྲོ་དུས་ཙམ་པ་གསལ་པོ་ཞུས་བཞག་དེ་ང་ཚོ་དེ་ནང་སོག་རེད་བ། ཨོ་དྲ་རྒྱ་ནང་ཕྱིན་ན་གསལ་པོ་ཤེས་འདུག་བ་རེད། ང་ཚོ་དེ་ཚོགས་པ་དྲུག་གི་དྲ་རྒྱ་ཞུས་ཡོད་རེད་དེ། སྤྱི་མཐུན་ཚོགས་པའི་འོག་ལ་ཚོགས་པ་ཆེ་ཁག་ལྔ་བྱས་པའི་གི། འདི་ན་གཞོན་ནུ་ཚོགས་གཙོས་ཀྱི་སྤྱི་མཐུན་ཚོགས་པའི་གི་གཅིག་སྒྲིལ་དེ་གཏོར་བཤིག་བཏང་ཆེད་འདི་འདྲ་བྱས་སོང་ད་གསུངས་ཡོད་རེད། དེ་ངས་འགྲེལ་བཤད་རྒྱས་བཤད་རྒྱག་རྒྱུ་ཡོད། སྐར་མ་10་ལྷག་ཙམ་བརྒྱབ་ཡོད། གསན་གྱི་ཡིན་ན་ཚིག་རེ་རེ་བྱས་གསན་གྱི་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་འོས་བསྡུའི་གི་ལས་དོན་གྱི་བྱེད་སྟངས་ཐོག་ལ་ཞུ་གཏུག་རྒྱག་ས་དེ་ཁྲིམས་གཏུག་བྱེད་ན་ས་གནས་འོས་བསྡུ་འགྲོ་གི་རེད། དེ་ནས་དབུས་འོས་བསྡུ་འགྲོ་གི་རེད། དེ་ནས་གི་ཐག་གཅོད་མ་འདི་ཆེས་མཐོའི་ཁྲིམས་ཞིབ་ཁང་ཁ་ཐུག་འགྲོ་གི་རེད། འགྲོ་སྟངས་འདི་འདྲ་བྱེད་རིམ་ཡོད་རེད་ཅེས་བྱས་ཞུས་ཡིན་མ་གཏོགས་རྒྱུགས་ལབ་མེད། འདི་དཀྱིལ་དེ་ཡང་བསྐྱར་སྐོར་ར་ཅིག་བརྒྱབ་རེད། གཞོན་ནུ་འདུག་ངས་ཟེར་ན་མི་འདུག་ཞུས་ཡིན། ད་ད་དུང་ལས་གསུང་གི་འདུག་ག་རྣམ་པ་ཚོས་མཁྱེན་གྱི་ཡོད་འགྲོ། 2021 2020་ཐམ་པའི་གི་འོས་བསྡུ་ཚོགས་མི་ཟུར་པ་ཚང་མ་ང་འདིར་ཡོད་མིང་གཞུང་། འདི་ནང་གི་གཞོན་ནུ་སུ་སུ་འདུག་གས། བུད་མེད་སུ་སུ་འདུག་གས། རེད་བ། བྱས་ཙང་བཀའ་མོལ་གནང་དུས་གཞི་རྩ་ཡོད་པའི་ཐོག་ནས་གནང་ན་སྤྱི་ཚོགས་ལྷིང་འཇགས་ཡོང་གི་རེད། ང་ཚོ་སྤྱི་ཚོགས་སྒང་དེ་བསྡད་མཁན་རེད་བ། སྐད་ཆ་ཆུང་ཆུང་ཞིག་ཁྱེད་ཚོས་དཀྲུག་བཅུག་ན་སྤྱི་ཚོགས་འཁྲུག་གི་འདུག་བ། ད་ལྟ་བར་དུ་ངས་འདིའི་ཉི་མ་ཞུས་ཡིན། ཉོས་དང་ཉོས་བྱས་སྐབས་19་པའི་སྤྱི་འཐུས་ཚོགས་པ་འདིས་གང་ཐུབ་ཅི་ཐུབ་ཀྱི་གཅིག་སྒྲིལ་གྱི་ནུས་པ་སྟོན་ཡག་ཐོག་ལ་ཤུགས་རྒྱབ་ཡོད་ད། བཀའ་བཀྱོན་གནང་མཁན་བྱུང་། གདོང་ནག་པོ་བསྟན་མཁན་བྱུང་། ཡིན་ན་ལས་ངས་རྩ་བའི་དམ་བཅའ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་དང་། དོལ་རྒྱལ་བསྟེན་མཁན་ཕུད་པའི་གི་བོད་པ་ཡོངས་རྫོགས་ང་ལག་པ་བཏང་གི་ཡིན། ཉི་མ་དང་པོ་ད་ག་ལབ་ཡིན། ད་ལྟ་བར་བྱས་བསྡད་ཡོད་ད། མཁྱེན་སོང་བ། འདི་ངས་གསལ་པོ་བྱས་ཞུ་གི་ཡོད། འོ་འདི་ཡིན་དུས་གནས་ཚུལ་དེ་ཚོ་ཡིན་ན། མཁྱེན་དགོས་དེ་གལ་ཆེ་བ་རེད་ཤག་ཡང་ཅིག་མ་མཁྱེན་པ་ཡིན་ན། སྤྱི་ཚོགས་ནང་ལ་ངའི་འདིའི་ཚིག་འདི་གཏུབ་བྱས་འགྲོ་གི་ཡོད་ཟེར་ཕལ་ཆེར། ཁྱོད་ཁྲིམས་འཛུགས་བྱེད་ཟེར་དེ་བྱས་ནས་འདུག་ཟེར་རེད། ད་ག་འདྲ་འདུག་བྱས་ནས། འདི་ང་ལ་ཡི་གེ་འབྱོར་ནས་ངས་ཀྱི་ཨ་ནི། ང་ལ་འདི་ཐག་གཅོད་བྱེད་དབང་ཆ་ཡོད་མ་རེད། ཡིན་ན་བུད་མེད་ཚོགས་གཙོ་དང་གཞོན་ནུ་ཚོགས་གཙོ་གཉིས་ཀྱིས་ཕམ་ཤོག་དེ་བརྒྱངས་རྗེས་རྣམ་པ་ཚོས་ཡི་གེ་འདི་དང་མཉམ་དུ་ཡི་གེ་འདི་ཁོ་རང་ཚོ་ངོ་བཤུས་བཏང་ཚར་རེད། དབུས་འོས་བསྡུ་ལས་བཏང་ཡོད་རེད། ས་གནས་འོས་བསྡུ་ལ་ཕུལ་ཚར་རེད། བཏང་ས་དེ་ང་བཏང་རེད། ཨ་ནི་ངས་ཀྱི་འདི་ལ་རྒྱབ་གཉེར་བྱས་བྱས་ཕུལ་དགོས་ཞུས་ཡིན། ཕུལ་དགོས་ཞུ་དུས་ཙམ་པ་ད་འདི་བྱས་ན་འགྲིག་གི་མི་འདུག་ང་ཚོ་རྒྱུན་ལས་གོ་བསྡུར་བྱེད་ཀྱི་ཡིན། གོ་བསྡུར་བྱས་ནས་ཆོལ་ཁ་གསུམ་ལ་གང་སྤྲད་དགོས་ཀྱི་ཡོད་གསུངས་འདུག་འདི་ཡང་ང་ད་ས་གནས་འོས་བསྡུ་ལ་ཡར་སྙན་སེང་ཞུ་གི་ཡིན། དེ་བྱས་ནས་ང་ཚོས་ཐབས་ཤེས་བྱེད་ཀྱི་ཡིན་ཞུས་པ་ཡིན། དེ་མ་གཏོགས་ཅིག་གིས་ང་འདྲ་བ་ཅིག་ཡིན་ན་དེ་འདྲའི་སྒང་ལ་འཐེན་འཁྱེར་བྱེད་དགོས་དང་ཁ་དགོས་ཀྱི་མེད། མཁྱེན་སོང་བ། འོ་དེ་གསལ་པོ་གསལ་རྐྱང་བྱས་བྱུང་ན་ང་ཚོ་མུ་མཐུད་ལས་ཀ་བྱེད་དགོས་རེད། ད་ལྟ་ལས་ཀ་འགོ་བཙུགས་འགྲོ་བ་རེད། གཞི་ནས་འགོ་བཙུགས་དགོས་རེད། དེ་ཡིན་དུས་ང་ཚོ་དངོས་གནས་དྲང་གནས་གང་ཟག་སོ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 ་མཛུབ་གུ་བཙུགས་བྱས། ལྷག་བསམ་རྣམ་དག་ཡིན་པས་མིན་པས། ཕྱོགས་རིས་བྱེད་ཀྱི་ཡོད་པས་མེད་པས། སོ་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 མཛུབ་གུ་བཙུགས་བྱས་གནང་ཡ་དེ་ཞེ་པོ་ཅིག་གལ་ཆེ་བོ་རེད་ཟེར་བྱས་དེ་ཞུ་གི་ཡིན།